དེ་རིང་ཕྱི་ལོ་2015སྤྱི་ཟླ་3པའི་ཚེས་10དེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཐེངས་56པའི་ཐོག་ལ་ཡ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར། འཇར་མ་ནིའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀླའུ་ཌི་ཡ་རོཐ་མཆོག་སྐུ་མགྲོན་གཙོ་བོར་གདན་ཞུས་ཐོག་ནས། བཀའ་སྤྱི་གཉིས་ནས་ད་བར་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་ཡ་རྗེས་དྲན་གུས་འདུད་དང་། དེ་བཞིན་གྱི་ད་ལྟ་བཙོན་འོག་ཏུ་མྱངས་བཞིན་པའི་རྒྱལ་གཅེས་པ་ཡོངས་ཀྱི་ཆེད་དུ་ཡ་གདུང་སེམས་མཉམ་སྐྱེད་ཞུས་གནང་ཡོད་པ་རེད། སྔ་དྲོ་ཕྱག་ཚོད་9པའི་སྟེང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་མགྲོན་གཙོ་བོ་འཇར་མ་ནི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀླའུ་ཌི་ཡ་མཆོག་ཆེད་ཕེབས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་སོགས་བོད་མིའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་ཕྱི་ནང་གི་སྐུ་མགྲོན་རྣམ་པ་ལྷན་འཛོམས་ཀྱིས་ད་བར་བོད་མི་རིགས་དང་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་པ་ཡོངས་ལ་མྱ་ངན་གུས་འདུད་ཞུས་ནས་བོད་མིའི་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་རིང་གི་ཉིན་མོ་འདི་ནི་ཕྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱི་བཙན་གནོན་ལ་བོད་མི་མང་གིས་མ་གྲོས་བསམ་པ་གཅིག་མཐུན་གྱིས་ཞི་རྒོལ་གནང་སྟེ་ལོ་ངོ་56འཁོར་གྱི་ཡོད་སྟབས། གཞུང་འབྲེལ་མཛད་སྒོ་གཙོ་གྲས་འདིའི་ཐོག་ནས་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་མ་གཏོང་བར་དུ་ཛ་དྲག་གནས་སྟངས་མུ་མཐུད་ལྷག་ངེས་ཡིན་པ་དང་། ལྷག་པར་དུ་བོད་རྒྱའི་དཀའ་རྙོག་སེལ་ཆེད་འབྲེལ་མོལ་མུ་མཐུད་ནས་གྲོས་མོལ་གནང་ཐབས་དགོས་པ་སོགས་གསུངས་གནང་སོང་བ་མ་ཟད། སྐུ་མགྲོན་གཙོ་བོ་འཇར་མ་ནིའི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀླའུ་ཌི་ཡ་རོཐ་མཆོག་ནས་ཀྱང་རྒྱ་གཞུང་གི་ཕྱོགས་ནས་གྲོས་མོལ་ཁས་ལེན་གནང་རྒྱུ་ལས་དཔལ་འབྱོར་དང་དམག་དཔུང་གི་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཅེས་གསུངས་གནང་ཡོད་པ་རེད། མཛད་སྒོའི་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་ཉིན་མོ་འདི་ནི་བོད་རིགས་སྤྱི་བོ་གནམ་བསྟན་ཡོངས་ནས་ཇི་སྲིད་བོད་དོན་བདེན་མཐའ་མ་གསལ་གྱི་བར་བློ་སྟོབས་ཆེན་པོའི་སྒོ་ནས་བོད་མིའི་བདེན་དོན་འཐབ་རྩོད་མུ་མཐུད་བྱ་རྒྱུའི་ཆོད་སེམས་བསྐྱར་ནན་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་འཚེ་མེད་ཞི་བའི་ལྟ་གྲུབ་ལ་ཡིད་ཆེས་བརྟན་པོའི་སྒོ་ནས་འཇུག་རྒྱུའི་དམ་བཅའ་དྲན་གསོ་ཞུ་རྒྱུའི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད་པ་གསུངས་གནང་སྟེ། བོད་ནང་གི་གནས་སྟངས་དེ་ནི་རྒྱ་ནག་གཞུང་གིས་དམ་དྲག་ཆེ་རུ་བཏང་བ་ལ་བརྟེན་ནས་གནས་སྟངས་ཛ་དྲག་ཇེ་ཆེར་གནས་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་ནང་གྲོང་ཁྱེར་གྱི་རྣམ་པ་གསར་པ་འཛུགས་སྐྲུན་བྱེད་བཞིན་པ་དེ་ནི་སེམས་འཚབ་སྐྱེ་གཞི་ཞིག་ཏུ་གྱུར་ཡོད་པ་གསུངས་གནང་སོང་། ཁྱད་པར་སྔ་ལོ་རྒྱ་ནག་དབུས་གཞུང་ནས་གཞིས་ཀ་རྩེ་དང་ཆབ་མདོ་གཉིས་གྲོང་ཁྱེར་གྱི་ངོ་བོ་བསྒྱུར་རྒྱུ་ཡི་གསལ་བསྒྲགས་བྱས་པ་ནི་སེམས་འཚབ་སྐྱེ་གཞིར་སྣང་། དཔལ་འབྱོར་གོང་འཕེལ་དང་དེང་རབས་ཀྱི་ཡར་རྒྱས་ལ་དགའ་བསུ་ཞུ་འོས་པ་ཞིག་ཡིན་ན་ཡང་། ད་བར་གྱི་ཉམས་མྱོང་ལ་གཞིགས་ན། དེ་འདྲ་ཡི་ཡར་རྒྱས་ཀྱིས་བོད་མིའི་ཐོག་ཁྱད་ལས་གྱོང་ཆེ་བ་བྱུང་ཡོད། གྲོང་ཁྱེར་གྱི་རྣམ་པ་གསར་པ་འཛུགས་སྐྲུན་བྱས་པའི་འབྲས་བུར་བོད་མིར་དཔལ་འབྱོར་གྱི་གོ་སྐབས་འདྲ་མཉམ་མ་ཐོབ་པ་མ་ཟད། ཡུལ་གྱི་བདག་པོ་ངོ་མ་རྣམས་རིམ་བཞིན་སྤྱི་ཚོགས་ཀྱི་གྲལ་ནས་མཐའ་ལ་བུད་འགྲོ་གི་ཡོད། དེའི་དཔེ་མཚོན་གསལ་ཤོས་ནི་ལྷ་ས་གྲོང་ཁྱེར་ཡིན། ད་དུང་འདས་པའི་ལོ་ངོ་60བརྒལ་བའི་རིང་རྒྱ་ནག་གཞུང་ནས་གཅིག་མཇུག་གཉིས་མཐུད་ཀྱིས་ཐབས་ལམ་སྣ་ཚོགས་བརྒྱུད་ལས་འགུལ་རིམ་པ་སྤེལ་ཡོད་རུང་། བོད་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་ཉམས་ཉེས་འགྲོ་རྒྱུ་ལས་ལྡོག་སྟེ་གོང་འཕེལ་སོང་ཡོད་པ་དེ་ལྟར་ཡང་། ད་ལྟའི་ཆར་བོད་ནང་ཆབ་སྲིད་ཀྱི་གོ་རྟོགས་དང་མི་རིགས་ཀྱི་ལར་ཞེན་ཆེ་རུ་འགྲོ་བཞིན་པ་དེ་ནི་བློ་སྤོབས་སྐྱེ་གཞིར་སྣང་བ་སོགས་གསུངས་གནང་སྟེ། རྒྱ་ནག་གཞུང་ནས་བོད་ཀྱི་འཛིན་སྐྱོང་འགན་དབང་བོད་མིར་སྤྲོད་དགོས་གལ་ཆགས་ཡོད་པ་གསུངས་གནང་སོང་། ལོ་འདིར་རྒྱ་ནག་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བའི་དབུ་བརྙེས་ནས་ལོ་50འཁོར་བའི་བྱེད་སྒོ་སྤེལ་འཆར་ཡོད་པ་དང་། བོད་ནང་རང་ཁྱིམ་རང་བདག་ཡོང་ཚུལ་གྱི་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་རུང་། དྲིལ་བསྒྲགས་བྱས་པ་ལྟར་གྱི་རང་ཁྱིམ་རང་བདག་ཡོང་བར་བོད་ཀྱི་འཛིན་སྐྱོང་འགན་དབང་བོད་མིར་སྤྲོད་དགོས་པ་ཡིན། དེ་བཞིན་མཛད་སྒོའི་ཐོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ཕྱི་ལོ་2014ལོའི་རྒྱལ་སྤྱིའི་འགྲོ་བ་མིའི་རྟོག་ཞིབ་ཚོགས་པ་ཁག་མང་པོའི་སྙན་ཐོའི་ནང་བོད་ནང་གི་ཛ་དྲག་གནས་སྟངས་མུ་མཐུད་གནས་ཡོད་པ་གསལ་སྟོན་གནང་ཡོད་པ་ལུང་འདྲེན་གྱིས། རྒྱ་གཞུང་གིས་དོན་དམ་བོད་ཀྱི་དགོས་མཁོ་དང་བསྟུན་པའི་སྲིད་བྱུས་ཡང་དག་པ་ཞིག་ལག་ལེན་དུ་མ་བསྟར་བར། རྒྱ་ནག་གཞུང་ལ་ཞི་རྒོལ་གནང་བའི་རིམ་པ་མཚམས་མ་ཆད་པ་ཡོང་ངེས་ཡིན་པ་རྒྱ་གཞུང་གི་དབང་འཛིན་པ་ཚོས་ཤེས་དགོས་ངེས་ཆགས་ཡོད་པ་གསུངས་གནང་ཡོད་པ་རེད། རྒྱ་དམར་གཞུང་གིས་བོད་དུ་དབང་བསྒྱུར་བྱེད་རིང་བོད་ཀྱི་ལོ་རྒྱུས་བདག་དབང་ལ་འཁྱོག་བཤད་དང་། ཐུན་མིན་རིག་གཞུང་ལ་བསྲེ་སླད། ཆོས་དད་ཀྱི་རང་དབང་བཙན་འཕྲོག་སྣོད་བཅུད་ཁོར་ཡུག་ལ་གཏོར་བཅོམ། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ། སྨྲ་བརྗོད་རང་དབང་ལ་བཀག་སྡོམ། དཔལ་འབྱོར་ཡར་རྒྱས་ལ་ཁག་དཀྲི། མི་སེར་སྤེལ་བའི་ངན་ཇུས། བོད་རིགས་གཅིག་གྱུར་ལ་ཁག་བགོས། བོད་མིའི་མངོན་འདོད་ལ་ཁྱད་གསོད་བྱས་པ་སོགས་ལས། དོན་དམ་བོད་ཀྱི་དགོས་མཁོ་དང་བསྟུན་པའི་སྲིད་བྱུས་ཡང་དག་པ་ཞིག་ད་བར་ལག་ལེན་དུ་མ་བསྟར་བ་མ་ཟད། དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ཁོ་ན་བཟུང་བར་བརྟེན། བོད་ཀྱི་མི་རབས་གསར་རྙིང་བརྗེ་མིན་ལ་མ་ལྟོས་པར། རྒྱ་གཞུང་ལ་ཞི་རྒོལ་གནང་བའི་རིམ་པ་ད་བར་མཚམས་ཆད་མེད་ཅིང་། ད་དུང་ཇི་སྲིད་བོད་དོན་བདེན་མཐའ་མ་གསལ་བར་མཚམས་ཆད་མི་སྲིད་པའི་གལ་གནད་འདི་ཡང་ རྒྱ་ནག་གི་དབང་འཛིན་པ་ཚོས་ཤེས་དགོས་པ་ཞིག་ཆགས་ཡོད། དེ་རིང་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ་ཆབ་སྲིད་ཀྱི་དུས་ཚིགས་ཁྱད་པར་བ་འདིའི་ཐོག་ནས་བཀའ་སྤྱི་གཉིས་ནས་བོད་དོན་དཀའ་རྙོག་སེལ་ཐབས་སུ་བོད་མིའི་འགོ་ཁྲིད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་དབར་འབྲེལ་མོལ་གནང་རྒྱུ་དེ་ནི་ཐབས་ལམ་བཟང་ཤོས་ཤིག་ཡིན་པ་ངོས་འཛིན་གྱིས་ད་དུང་ཡང་ཆོད་སེམས་བརྟན་པོ་ཡོད་པ་བསྐྱར་ནན་གནང་སོང་བ་མ་ཟད། དེ་རིང་གསུམ་བཅུའི་དུས་དྲན་གྱི་སྐུ་མགྲོན་གཙོ་བོ་འཇར་མ་ནི་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་སྐུ་ཀླའུ་ཌི་ཡ་རོ་མཆོག་ནས་ཀྱང་༸གོང་ས་མཆོག་གིས་ལམ་སྟོན་མཛད་པའི་རྒྱ་བོད་གཉིས་ཀར་སྨན་པའི་གཉིས་སྨན་དབུ་མའི་ལམ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་དང་སྦྲགས། རྒྱ་ནག་གཞུང་ནས་བོད་དང་ཞི་མཐུན་མཉམ་གནས་ཀྱི་གོམ་པ་མདུན་སྤོས་རྒྱག་ཆེད་བོད་མིའི་རེ་འདོད་དང་གུ་ཡངས་ཆེན་པོ་གནང་བཞིན་པའི་གྲོས་མོལ་གྱི་ལས་དོན་ལ་འཇུག་དགོས་གལ་ཡིན་པ་འབོད་སྐུལ་གནང་ཡོད་པ་རེད། It is up to China to make use of the Tibetans' openness and willingness for dialogue in order to move towards a peaceful and partnership-based solution to the Tibet question. ད་དུང་ལྕམ་སྐུ་ཀླའུ་ཌི་ཡ་རོ་མཆོག་གིས་རྒྱ་གཞུང་ནས་དཔལ་འབྱོར་དང་དམག་དཔུང་གི་སྟོབས་ཤུགས་བེད་སྤྱོད་བྱས་ནས་དཀའ་ངལ་སེལ་ཐུབ་ཀྱི་མ་རེད་ཅེས་གསུངས་གནང་སྟེ། བོད་ནང་གི་ཆོས་དད་རང་དབང་དང་སྐད་ཡིག་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་རྒྱུ་མཚམས་འཇོག་དགོས་སྐོར་གསུངས་པ་དང་ཆབས་ཅིག་མཁན་པོ་དཀར་མཛེས་ལ་སོགས་པའི་བཙོན་ཁང་དུ་མྱོང་བཞིན་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་གཏང་དགོས་པ་སོགས་འབོད་སྐུལ་གནང་ཡོད་པ་རེད། Beijing's economic and military might cannot and will not solve the problem. An escalation of the situation in Tibet is not a prospect that any of us wants to witness. More escalation and radicalization will claim more lives and cause even greater loss. དེ་རིང་གི་ཉིན་མོ་འདི་ནི་ཕྱི་ལོ་1959་ལོར་བོད་ནང་གི་བོད་མི་ཚོས་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་རྒྱ་ནག་གཞུང་གི་བཙན་གནོན་ལ་ཡ་ངོ་རྒོལ་གྱིས་བོད་ནང་ལ་ཡ་གནས་ཚུལ་ཐབས་སྡུག་པོ་ཅིག་དང་དེ་བཞིན་གྱི་བོད་མི་རྣམས་ལ་ཡ་སྡུག་བསྔལ་བྱུང་བའི་གི་གནས་ཚུལ་དྲན་གསོ་ཞུ་གི་ཡོད་སྟབས། དེ་རིང་གཙུག་ལག་ཁང་ལ་ཡ་གཞུང་འབྲེལ་མཛད་སྒོ་གྲུབ་པའི་རྗེས་ལ་ཡ། སེར་སྐྱ་མང་ཚོགས་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་རྡ་རམ་ས་ལ་ཤོད་བར་ལ་ཡ་རྔམ་སྟོན་སྐད་འབོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། ད་ལྟ་ང་ད་ལྟ་ལངས་བསྡད་ས་དེ་མཚན་ཉིད་གྲྭ་ཚང་གི་རྒྱལ་སྒོ་འཁྲིས་དེ་ལ་རེད། དེ་ལ་ཆ་བཞག་པ་རེད་ཅེ་ན་ཁོ་རང་ཚོ་ད་ལྟ་ལས་འགུལ་ནང་མཉམ་ཞུགས་གནང་མཁན་རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་རེད། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁོ་རང་ཚོའི་ངོ་གདོང་ལ་ཡ། བོད་ཀྱི་རྒྱལ་དར་རེད། དེ་བཞིན་གྱི་རང་ལུས་མེར་སྲེག་མཚོན་བྱེད་དུ་ཨ་ནི་གཅིག་མེ་ཡི་པར་རིས་སོགས་བཀོད་ནས་ཨ་ནི་ལས་འགུལ་ནང་ལ་ཡ། བསྐྱོད་བཞིན་པ་རེད་ཤག་ད་རིང་ང་འདི་གདོང་པ་ལ་ག་ཅི་བྲིས་ཡིན་ལགས་ཟེར་ན། ང་ཚོ་བོད་པ་ཅིག་ཡིན་ཤག་ཞུ་ལ་ད་རིང་ཉིན་མོ་འདི་ལ་ང་ཚོ་བོད་པ་མི་ཚང་མ་ཆེད་དུ་སེམས་ཤུགས་སྐྱེ་ཡ་གི་འདི་རེད། འོ་འདི་ཅིག་འདི་ངས་བྲིས་ཡིན་ས། I am following the heart for all Tibet, because long, long time since you've been there, and it's now this situation. So we hope that your government can negotiate with the middle way, and then we can all go back. Thank you very much. ང་ལོ་ད་73་སླེབས་ཀྱི་ཡོད་རེད། ཡིན་ནའི་དཀོན་མཆོག་བཀའ་དྲིན་ན་ཚ་ཅི་དང་ག་གེ་མེད་པ་བྱས་བྱས་འདི་འདྲའི་ཧ་འདྲ་པའི་བཙན་ཚོ་ང་ཚོ་སྤུ་གུ་ལོ་གཞོན་གཞོན་དུ་མཉམ་དུ་ལ་ཡ་འདི་འདྲ་མཉམ་དུ་ལ་ཡ་ཕ་གའི་དུས་གཅིག་ཏུ་ཕ་གའི་འཛོམས་ཡ་དེ་སོ་སོ་པའི་ག་རེ་ཟེར་བ་ད་ལོ་གཞོན་རེ་འགྲོ་གི་འདུག་ལོ་གཞོན་འགྲོ་གི་འདུག་ཨ་ནི་སེམས་ཤུགས་ཆེ་རེ་འགྲོ་གི་འདུག་ཨ་ནི་སྙིང་རྗེ་གི་འདུག་སྤུ་གུ་ཚོ་ཡ་གཅིག་བལྟས་བྱས་བྱས། ཨ་ནི་ང་ཚོ་པའི་ག་རེ་ཞུ་དགོས་རེད། ད་རྒྱལ་བ་རིན་པོ་ཆེ་གི་ས་དེ་གའི་ལོ་སྟོབས་ན་དེ་གའི་མི་ལོ་50་རིང་ལ་ཡ་སྐུ་ངལ་སྐྱོན་བྱས་བྱས། ཨ་ནི་ང་ཚོ་བོད་གཅིག་པོ་མ་རེད། འཛམ་གླིང་ཡོངས་བྱས་ཕལ་ཆེར་རྒྱ་མི་ཁོ་རང་ཚོ་ལ་ཡ་ཕན་ཡག་ཆེད་དུ་སྐྱབས་མགོན་རིན་པོ་ཆེ་བཀའ་ལས་གནང་གི་ཡོད་རེད་བ། ཨ་ནི་རེད། དེ་ལས་ཨ་ནི་ང་རང་ཚོ་ལ་ཕ་གའི་བོད་མི་ལ་ཡ་ཕ་གའི་དྲག་པོའི་ཐོག་ནས་ད་དཔལ་འབྱོར་དང་དེ་འདྲ་ག་གེ་མེད་དུས་ཙམ་པ་ཞེ་དྲག་ཞེ་དྲག་ཕ་གའི་ཡང་འཛམ་བུ་གླིང་དེ་ཚོ་གི་ལྷོད་ཡངས་རེ་ཞིག་འགྲོ་གི་འདུག་དེ་ང་པའི་སེམས་པ་ཞེ་དྲག་ཕངས་ཀྱི་འདུག